ད་འདི་ལ་ཚིགས་བཅད་འདི་སྔོན་ལ་ཁོས་འདི་ཟེར་གྱི་ཡོད་རེད་ད། སྐྱོན་རྩ་ན་མེད་པ་གཅིག་ལ། ཨ་ནི་མི་གཞན་དག་ཅིག་གིས་སྐྱོན་འདུག་ཟེར་ནས། ད་ཚིག་ངན་བརྗོད་པ་ཡིན་ན། དེ་ལ་ལན་སྤྲད་བཞག་པ་ཡིན་ན་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། ད་འདི་ཁོས་ལབ་ཡོང་དུས། མི་སྐྱོན་རྩ་ན་མེད་པ་གཅིག་ལ། མི་གཞན་དག་ཅིག་གིས་ཁྱོད་རང་ལ་སྐྱོན་འདི་དང་འདུག་འདི་དང་འདི་དང་འདི་འདི་དང་འདི་འདྲ་བ་འདུག་ཅེས་ཚིག་ངན་བརྗོད་བྱུང་སོང་ན། དེ་ལ་ལན་ཕར་སྤྲད་བཞག་པ་ཡིན་ན་སྐྱོན་གང་ཡང་ཡོད་མ་རེད་ཅེས་ཟེར་བྱུང་ན་ཟེར་བ་རེད། ད་འདི་ཚིགས་བཅད་འདི་ལན་སྤྲད་དུས་དེ་ལས་ཀ་བྱེད་སྟངས་དེ་ནོར་བ་རེད་ཟེར་བ་རེད། ཚུར་ལ་ཚིག་ངན་བརྗོད་པ་ཡིན་ན་ཡང་བསྐྱར་ཕར་ལ་ཚིག་ངན་བརྗོད་པ་དེ་གིས་ཁོས་ཚུར་བརྗོད་པ་དེ་བརྗོད་པའི་དེ་ནི་གནོད་པ་དེ་ནི་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། འདི་ལྟར་ཚིགས་བཅད་དེ་ལབ་ཡ་འདི་རེད་ད། དེ་ནི་ཚུར་ལ་སྡུག་ཅག་ལབ་བྱུང་ན། ཡང་བསྐྱར་ཕར་ལ་སྡུག་ཅག་ལབ་པ་ཡིན་ན། ཁོས་ཚུར་ལ་སྡུག་ཅག་ལབ་པའི་གནོད་པ་དེ་མེད་པར་བཟོ་ཐུབ་ཡོད་མ་རེད་ཟེར་བ། དེ་མེད་པ་ཡིན་དུས་ཨ་ནི་དོན་དག་མེད་པ་ཁོང་ཁྲོ་བྱས་པ་ཡིན་ན་ཕན་ཐོགས་གང་ཡོད་མ་རེད་ཟེར་ཤེས་དགོས་འདི། གཞན་གནོད་བྱས་པས་བདག་ལ་ནི། ཡོན་ཏན་ཅུང་ཟད་ཀྱང་མེད་ན། ཁྱོད་ཁྲོ་ཡོན་ཏན་མེད་པ་ལ། གུས་པ་ཞེན་པ་བསྐྱང་བར་མཛོད། ཞེས་པ་སྟེ་ཟེར་བ་རེད། ད་འདི་གི་གཞན་གནོད་བྱས་པས་ཟེར་དུས་གཞན་གནོད་བྱས་པས་ཟེར་དུས། དེ་ནས་ཚུར་ལ་ཚིག་ངན་བརྗོད་མཁན་གྱི་མི་གཅིག་གཞན་ཟེར་ན་ད་ཚུར་ལ་ཚིག་ངན་བརྗོད། གཞན་ཏེ་ཚུར་ལ་ཚིག་ངན་སྡུག་རིགས་སྡུག་ཚད་བརྗོད་མཁན་མི་དེ་ལ་གནོད་བྱས་པས་ལན་དུ་ཡང་དེ་ནང་བཞིན་ལབ་བཞག་པ་ཡིན་ན་ཟེར་བ་རེད། བདག་ལ་ནི་ཡོན་ཏན་ཅུང་ཟད་ཀྱང་མེད་ན་སྟེ། ཁོས་རང་ལ་སྔར་བྱས་པའི་ད་སྔར་བྱས་པའི་དེ་ནི་དཀའ་ངལ་སྤྲད་པ་དེ་ཚོ་ནི་མེད་པར་བཟོ་ཐུབ་ཀྱི་མ་རེད་ཟེར་བ་རེད། ད་འདི་འདྲ་བྱས་ནས། གཞན་ཟེར་ད་གཞན་དེ་ཕར་ལ་སྦྱར་དགོས་རེད། མི་གཞན་དག་ཅིག་གིས་རང་ལ་དེ་ནས་ཚིག་ངན་བརྗོད། དེ་ནས་རྡུང་བ་ལ་སོགས་པའི་ལས་ཀ་སྣ་ཚོགས་པ་བྱེད་པའི་སྐབས་སུ་གནོད་བྱས་པས་ཏེ། རང་གིས་ཕར་ཡང་དེ་ནང་བཞིན་གྱི་གནོད་པ་བྱས་པ་ཡིན་ན། བདག་ལ་ནི་ཡོན་ཏན་ཅུང་ཟད་ཡོད་མིན་ན་སྟེ། ཁོས་སྔར་རང་ལ་བྱས་པའི་གནོད་པ་དེ་མེད་པར་བཟོ་ཐུབ་ཡོད་མ་རེད་ཟེར་བ་རེད། དེ་མེད་པར་བཟོ་ཐུབ་ཡོད་མ་རེད། དེ་ཡིན་དུས་དེ་ནས་ཡང་བསྐྱར་ཕར་ལ་ཁོང་ཁྲོ་ཟ་ནས་ཚིག་ངན་སྡུག་པ་ལ་སོགས་པ་བྱས་པ་ལ་ཕན་ཐོགས་གང་ཡང་ཡོད་མ་རེད་ཟེར་བ་རེད། ད་འདི་འདྲས་བྱས་ནས་གཞན་གནོད་ཟེར་ད། གཞན་ཟེར་ན་མི་གཞན་དག་རེད། མི་གཞན་དག་ཅིག་གིས་རང་ལ་ཚིག་ངན་བརྗོད། ཉེས་རྡེག་བཏང་། ཨ་ནི་སྡུག་རུས་མི་ཚད་བྱེད་པའི་སྐབས་སུ་གནོད་བྱས་པས་ཟེར་ན་རང་གིས་ཕར་ཡང་དེ་ནང་བཞིན་ལན་སྤྲད་པ་ཡིན་ན་ཟེར་བ་རེད། བདག་ལ་ནི་ཡོན་ཏན་ཅུང་ཟད་ཀྱང་མེད་ན་སྟེ། ཨ་ནི་རང་ལ་སྔར་ཁོས་བྱས་པའི་ཨ་ནི་དཀའ་ངལ་སྤྲད་པ་དེ་ཚོ་མེད་པར་ཆགས་ཀྱི་ཡོད་ན། ཨ་ནི་ཁོང་ཁྲོ་ཟ་རིན་ཆོག་པ་ཅིག་རེད་ཟེར། ཡིན་ན་དེ་འདྲས་ནི་གང་ཡང་ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་ཁྱོད་ཁྲོ་ཡོན་མེད་པ་ལ་སྟེ། ཁྱོད་རང་ཁོང་ཁྲོ་ཕན་ཐོགས་རྩ་ནས་མེད་མཁན་དེ་ལ་གུས་པ་ཞེན་པར་ཟད་ཟེར་ན་དགའ་བོ་བྱས་ཏེ་རྒྱུ་མཚན་མེད་པར་དེ་ནས་ཞེན་ཁོག་ཙམ་རེད་བཞག་ཟེར་བ་རེད། ད་གཞན་གནོད་བྱས་པས་བདག་ལ་ནི་ཟེར་བ་ད་དེ་འགྲོ་སྟངས་འདྲ་པོ་དེ། གལ་སྲིད་ཚུར་ལ་མི་གཅིག་གིས་རྒྱུག་པ་གཞུས་མགོ་ལ་གཞུས་པ་ཡིན་ན། ཕར་ལ་ཡང་གཞུས་བཞག་པ་ཡིན་ན། ཁོས་སྔར་གཞུས་ཚར་བའི་རྒྱུག་པ་གིས་གཞུས་པའི་སྡུག་བསྔལ་དེ་མེད་པར་ཆགས་ཀྱི་ཡོད་ན་ད་ཨོ་ཟེར་རེད་དེ། དེ་ནི་ཆགས་ཀྱི་ཡོད་མ་རེད། དེ་དང་གཅིག་པ་འདྲ་པོ་རེད། ཨ་ནི་གཞན་ཟེར་ད་མི་གཞན་དག་ཅིག་གིས་རང་ལ་ཚིག་ངན་སྡུག་རིགས་སྡུག་ཚད་བརྗོད། ཨ་ནི་བརྡུངས་པ་ལ་སོགས་པ་བྱེད་པའི་སྐབས་སུ་གནོད་བྱས་པས་ཟེར་ན་རང་གིས་ཀྱང་ཕར་ལ་དེ་ནང་བཞིན་ལན་སྤྲད་པ་ལ་བརྟེན་ནས། བདག་ལ་ནི་ཡོན་ཏན་ཅུང་ཟད་ཡོད་མིན་ན་སྟེ། སྔར་ཁོས་བྱས་པའི་ཨ་ནི་དཀའ་ངལ་དེ་ཚོ་མེད་པར་ཆགས་ཀྱི་ཡོད་ན་ན་ ཨོ་ཟེར་ཏེ་དེ་ནི་མེད་པར་ཆགས་ཀྱི་ཡོད་མ་རེད་ཟེར། དེ་ཡིན་དུས་ཁྱོད་ཁྲོ་ཡོན་ཏན་མེད་པ་ལ་ཟེར་ན། ཁྱོད་ཁོང་ཁྲོ་ཟེར་མཁན་ཕན་ཐོགས་པའི་ལས་ཀ་ཅུང་ཟད་མེད་པ་དེ་ལ། གུས་པ་ཟེར་ན་དགའ་བོ་ཞེ་པོ་བྱེད་ཀྱི་འདུག་འདི་དགའ་བོ་བྱས་ཏེ་ཞེན་པ་རྐྱང་པ་རེད་ཟེར་ན་རྒྱུ་མཚན་མེད་པའི་ཞེན་ཁོག་རྐྱང་པ་རེད་ཤག་ཟེར་བ་རེད། དེ་འདྲ་ཡིན་དུས་ད་དེ་ནས་ཁོང་ཁྲོ་བྱེད་རིགས་ཀྱི་མ་རེད་ཟེར་བ་རེད། དེ་ནི་འདིའི་འོག་ལ་ཡང་ཁོས་ད་དེ་ས་བཅད་གསུམ་པ་རེད། ས་བཅད་གསུམ་པ། དེ་ནི་ས་བཅད་གསུམ་པ་བཞིན་ཁོས་ཟེར་དགོས་དེ་རེད། དེ་ནི། དེ་ནས་མི་ཁོས་ཟེར་བར་མི་མཁས་པ་ཡིན་ན་དེ་ནས་ག་སོ་མི་མཁས་པ་ཡིན་ན་དེ་ནས་ཚིག་ངན་བརྗོད་མཁན་དང་མི་མཁས་པ་འདྲ་བོ་ཡིན་ན་ནི་དེ་ནས་ཚིག་ངན་བརྗོད་མཁན་ཡོན་ཏན་མེད་པ་དེ་ལ་བཟོད་པ་བྱེད་ཐུབ་ཀྱི་མ་རེད་ཟེར་བྱུང་ན་ཟེར་བ་རེད། ཁོས་ལབ་ཀྱི་ཡོད་རེད། མི་མཁས་པ་ཅིག་ཡིན་པ་ཡིན་ན་ཚིག་ངན་བརྗོད་མཁན། ཚིག་ངན་བརྗོད་མཁན་མི་སྡུག་ཅག་ཁོ་ལ་བཟོད་པ་རྩ་ནས་བྱེད་ཐུབ་ཀྱི་མ་རེད་ཟེར་བྱུང་ན་ཟེར་བ་རེད། དེ་ནི་འདི་ལ་ལན་འདི་འདྲ་རེད། ད་འདི་དེ་ནི་ཚིག་ངན་བརྗོད་པའི་སྐབས་སུ་ལན་དུ་ཚིག་ངན་བརྗོད་མཁན་དེ་མི་བླུན་པོ་རེད་མ་གཏོགས་མི་མཁས་པ་མ་རེད་ཟེར་བ་རེད། ད་ཁྱོད་རང་གིས་མཁས་པ་ལབ་ཀྱི་འདུག་སྟེ་དེ་མི་བླུན་པོའི་རྟགས་རེད་ཟེར་བ་རེད། ཁོས་ཟེར་ན་མི་མཁས་པ་ཡིན་ན་སུས་རང་ལ་དེ་ནི་ཚིག་ངན་བརྗོད་པ་དེ་ལ་བཟོད་པ་བྱེད་ཀྱི་རེད། བཟོད་པ་བྱེད་ཐུབ་ཀྱི་མ་རེད་ཟེར་བ་ད་ལ། དེ་འདི་ལ་ཕར་ལན་སྤྲད་དུས། རང་ལ་ཚིག་ངན་བརྗོད་པ་ལ་སོགས་པ་ལ་ལན་དུ་ཁོང་ཁྲོ་བྱེད་མཁན་དེ་མི་མཁས་པ་མ་རེད། བླུན་པོ་རེད་ཟེར་ལན་སྤྲད་དགོས་རེད། བཟོད་པས། གལ་ཏེ་བཟོད་པས་འབད་མེད་པར། བསོད་ནམས་ཆེན་པོ་ཐོབ་གྱུར་ན། གང་ཞིག་དེ་ལ་གེགས་བྱེད་པ། དེ་མཚུངས་བླུན་པོ་སུ་ཞིག་ཡོད་ཅེས་པ་སྟེ། གལ་ཏེ་བཟོད་པས་དང་པོར་བཤད། ད་གལ་ཏེ་བཟོད་པས་ཏེ། མི་གཅིག་གིས་རང་ལ་ཚིག་ངན་སྡུག་རུས་སྡུག་ཚད་ལབ་ན་ཡང་རང་གིས་དེ་ལ་བཟོད་པ་སྒོམ་ཐུབ་པ་ཡིན་ན་ཟེར་བ་རེད། འབད་པ་མེད་པར་བསོད་ནམས་ཆེན་པོ་ཐོབ་གྱུར་ཟེར་ན། དཀའ་ལས་ཆེན་པོ་རྒྱབ་རྩ་ནས་མི་དགོས་པར་སྐྱེ་བ་ཕྱི་མ་ལྷ་དང་མིའི་ལུས་བཟང་པོ་ཐོབ་ཀྱི་རེད་ཟེར་བ་རེད། བྱས་ཙང་དེ་ལ་གལ་ཏེ་བཟོད་པས་ཏེ། གལ་ཏེ་བཟོད་པས་ཏེ། གལ་སྲིད་མི་གཅིག་གིས་རང་ལ་ཚིག་ངན་སྡུག་རུས་སྡུག་ཚད་བརྗོད་པ་ཡིན་ན་ཡང་རང་གིས་བཟོད་པ་སྒོམ་ཐུབ་པ་ཡིན་ན། འབད་མེད་པར་བསོད་ནམས་ཆེན་པོ་ཐོབ་གྱུར་ན་སྟེ། དཀའ་ལས་ཆེན་པོ་གང་ཡང་རྒྱག་མི་དགོས་པར་སྐྱེ་བ་ཕྱི་མ་ལ་ལྷ་དང་མིའི་ལུས་བཟང་པོ་ཐོབ་ཀྱི་རེད་ཟེར་བ་རེད། ད་དེ་མཁས་པ་རེད་ཟེར། མཁས་པའི་རྟགས་འདི་རེད་ཟེར་བ་རེད། ཚུར་ལ་དེ་ནས་ཅིག་ཚིག་ངན་གྱི་སྡུག་རུས་སྡུག་ཚད་མུ་མཐུད་ནས་ལབ་པ་ཡིན་ན་ཡང་ལན་མ་སྤྲད་ནས་བཟོད་པ་སྒོམ་ཐུབ་པ་ཡིན་ན་ད་འདི་མཁས་པ་རེད་ཟེར་བ་རེད། མཁས་པ་རེད་ཟེར། དེ་མ་གཏོགས་གང་ཞིག་དེ་ལ་གེགས་བྱེད་པ། མི་གང་ཞིག་དེ་ལ། མི་གང་ཞིག་དེ་ལ་ཟེར་ན། ད་དེ་ལ་ཟེར་དུས་ད་རང་ལ་ཚིག་ངན་སྡུག་རུས་སྡུག་ཚད་བརྗོད་མཁན་དེ་ལ་ཟེར། ད་གང་ཞིག་དེ་ལ་གེགས་བྱེད་པ་ཟེར། ད་གང་དེ་ནས་ད་དེ་ནས་དེ་ལ་ཟེར། ད་མི་ལྐུགས་པ་གང་ཞིག་ད་མི་གང་ཞིག་མི་གཅིག་གིས་ཟེར། གང་ཞིག་མི་གཅིག་གིས། ད་མི་གཅིག་གིས་དེ་ལ་ཟེར་ན། ཚིག་ངན་སྡུག་རུས་སྡུག་ཚད་བརྗོད་མཁན་ཁོ་ལ་ཨ་ནི་ལན་དུ་ཁོང་ཁྲོ་བྱེད་བསྡད་པ་ཡིན་ན་གེགས་བྱེད་པ་ཟེར་ན། སྐྱེ་བ་ཕྱི་མ་ལྷ་དང་མིའི་ལུས་བཟང་པོ་ཐོབ་རྒྱུ་ཡོད་པ་དེ་རང་གིས་རང་མེད་པར་བཟོས་བཞག་པ་རེད་ཟེར་བ་རེད། དེ་ཡིན་དུས་དེ་མཚུངས་བླུན་པོ་སུ་ཞིག་ཡོད། དེ་ནང་བཞིན་གྱི་མི་ལྐུགས་པ་སུ་ཞིག་ཡོད་རེད། སུ་གང་ཡོད་མ་རེད་ཟེར་བ་རེད། ད་འདི་ལ་གང་ཞིག་དེ་ལ་ཟེར། ད་གང་ཞིག་དེ་མི་གཅིག་གིས་དེ་ལ་དེ་རང་ལ་ཚིག་ངན་སྡུག་རུས་སྡུག་ཚད་བརྗོད་མཁན་དེ་ལ་ཁོང་ཁྲོ་བྱས་བཞག་པ་ཡིན་ན། དེ་ནི་གེགས་བྱེད་པ་ཟེར་ན་མ་འོངས་པ་ན་དེ་ནི་རང་ལ་ལྷ་དང་མིའི་ལུས་བཟང་པོ་ཐོབ་ཡས་ཀྱི་རྒྱུ་བྱེད་མཁན་གྱི་མི་དེ་རང་གིས་མེད་པར་བཟོས་བཞག་པ་རེད་ཟེར་བ་རེད། དེ་དང་གཅིག་པ་རེད་ད། དེ་ཡིན་དུས་དེ་དང་མཚུངས། དེ་མཚུངས་བླུན་པོ། དེ་ནང་བཞིན་གྱི་མི་བླུན་པོ་ག་བ་ལ་ཡོད་རེད། སུ་གང་ཡོད་མ་རེད་ཟེར་བ་རེད། ཅན་དོན་དག་འདི་ཟེར། གང་ཞིག་ཟེར། ད་མི་གཅིག་གིས་དེ་ལ་ཟེར་ན་རང་ལ་ཚིག་ངན་སྡུག་རུས་སྡུག་ཚད་བརྗོད་མཁན་དེ་ལ་ཨ་ནི་ད་བཟོད་པ་སྒོམ་བཞག་པ་ཡིན་ན། དེ་ནི་མ་འོངས་པ་སྐྱེ་བ་ཕྱི་མ་ལ་ལྷ་དང་མིའི་ལུས་བཟང་པོ་ཐོབ་ཀྱི་ཡོད་རེད་དེ། དེ་ལ་དེ་ནི་ཁོང་ཁྲོ་བྱས་བཞག་པ་ཡིན་ན་གེགས་བྱེད་པ་ཟེར་ན། རང་ལ་མ་འོངས་པ་ན་སྐྱེ་བ་ཕྱི་མ་ལ་ལྷ་དང་མིའི་ལུས་བཟང་པོ་ཐོབ་ཡས་དེ་ རང་གིས་རང་གི་མེད་པར་རང་གིས་རང་གི་མེད་པར་བཟོས་བཞག་པ་རེད། དེ་ཡིན་དུས་དེ་དང་དེ་མཚུངས་ལ། དེ་འདྲ་བའི་མི་ལྐུགས་པ་ད་འཛམ་བུ་གླིང་ག་བ་ཡོད་རེད། སུ་གང་ཡོད་མ་རེད་ཟེར་བ་རེད། ཨ་ནི་རང་གི་རྐང་པ་ལ་རང་གིས་རྡོ་གཞུས་པ་གཅིག་པ་རེད། ད་རང་གི་རྐང་པ་ལ་རང་གིས་རྡོ་གཞུས་ན་མི་ལྐུགས་པ་རེད་དེ་བ་རེད། དེ་རེད། བྱས་ཙང་དེ་ནང་བཞིན་རེད། ཁོང་ཁྲོ། ཚུར་ལ་ཚིག་ངན་བརྗོད་མཁན་དེ་ལ་ལན་དུ་ཁོང་ཁྲོ་བྱས་པ་ཡིན་ན་ཨ་ནི་རང་གི་རྐང་པ་ལ་རང་གིས་རྡོ་གཞུས་པ་དང་གཅིག་པ་རེད། མ་འོངས་པ་ན་དེ་ནི་སྐྱེ་བ་ཕྱི་མ་ལ་ལྷ་དང་མིའི་ལུས་བཟང་པོ་ཐོབ་རྒྱུ་ཡོད་པ་དེ་རང་གིས་མེད་པར་བཟོས་བཞག་པ་རེད། འོ་དེ་རེད་ཟེར་བ་རེད། ད་ཁྲོ་བ་ད་མུ་མཐུད་ནས་ད་ནི་གཉེན་པོ་དེ་བཤད་ཀྱི་རེད། ཁྲོ་བ་ཞེས་བྱ་ཁྱད་པར་དུ། སྟོབས་ལྡན་དག་ལ་ཁྲོ་མི་འགྱུར་ཏེ། མ་གཞི་ནས་ཁོང་ཁྲོ་ཟེར་མཁན་དེ་ཁ་གཏད་རྩ་ནས་བཅག་ཐུབ་པའི་མེད་མཁན་མི་དེ་ཚོ་ལ་ཁོང་ཁྲོ་རྩ་ནས་ཟ་གི་ཡོད་མ་རེད་ཟེར་བ་རེད། ཁྲོ་བ་ཞེས་བྱ་ཁྱད་པར་དུ། སྟོབས་ལྡན་དག་ལ་ཁྲོ་མི་འགྱུར་ཏེ། མ་གཞི་ནས་ཁོང་ཁྲོ་ཟེར་མཁན་དེ། ཁ་གཏད་རྩ་བ་རང་ནས་གཅོག་ཐུབ་པའི་མེད་པའི་མི་སྟོབས་ཆེན་དེ་ཚོ་ལ་ཁོང་ཁྲོ་ཟ་ཡང་ཟ་གི་ཡོད་མ་རེད་ཟེར་བ་རེད། ཟ་ཡང་ཟ་གི་ཡོད་མ་རེད། ག་རེ་ཟེར་ན་ཁོ་ལ་ལན་སྤྲད་ཐུབ་ཡ་མེད་པ་ཡིན་ཙང་། ཡིན་ན་ཡང་ད་ག་བ་ལ་ཟ་གི་ཡོད་རེད། དེ་ན་ཁྲོ་འཇོམས། དེ་ན་གཞན་འཇོམས་ཁྲོ་བ་ལ་སྟེ། དེ་ན་གཞན་འཇོམས་ཁྲོ་བ་ལ་སྟེ། དེ་ནི་ཡིན་དུས། ཁ་གཏད་གཅོག་ཐུབ་ས་ཉམ་ཆུང་དེ་ཚོའི་སྟེང་དུ་ཨ་ནི་ཁོང་ཁྲོ་ཟ་གི་ཡོད་རེད་ཟེར། ཁོང་ཁྲོ་ཟ་གི་ཡོད་རེད། ཁོང་ཁྲོ་ཟ་བ་ཡི་ཟ་གི་ཡོད་རེད། འདི་དེ་ནས་བྱེད་སྟངས་ཡག་པོ་གང་ཡང་མ་རེད་ཟེར་བ་རེད། དེ་ནས་ད་ཤིག་བསད་ཡས་ལ་སྟ་རེ་གཞུས་ནས་བསད་པ་དང་གཅིག་པ་གཅིག་རྐྱང་རེད། བུད་མེད་ལ་དེ་ནས་བློ་ཁོག་ངོམ་པ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ཁོ་ཉམ་ཆུང་གི་ལ་དེ་ཐུབ་ཚོད་བཏང་བཏང་བ་འདྲ་བ་རེད། དེ་ཡིན་དུས་ཅི་ནས་ཁྱོད་གུས་ཏེ་རེད། དེ་འདྲ་ཡིན། ག་རེ་བྱས་ནས་དེ་འདྲའི་རྒྱུ་མཚན་མེད་པའི་ཁོང་ཁྲོ་ལ་ཁྱོད་དགའ་བོ་བྱས་ཏེ་དེ་འདྲས་བྱེད་རིགས་ཀྱི་མ་རེད་ཟེར་བ་རེད། ད་ཁྲོ་བ་ཞེས་བྱ་ཁྱད་པར་དུ། སྟོབས་ལྡན་ལ་དག་ཁྲོ་མི་འགྱུར་ཏེ། ཁོང་ཁྲོ་ཟེར་མཁན་དེ་མ་གཞི་ནས་དེ་ནི་ཁ་གཏད་གཅོག་ཐུབ་ཡས་རྩ་ནས་མེད་པའི་དགྲ་སྟོབས་ཆེན་ལ་ཁོང་ཁྲོ་ཟ་ཡང་ཟ་གི་མ་རེད་ཟེར་བ་རེད། དང་པོ་ནས་ཧ་གོ་བ་རེད། དེ་ནི་ཟ་རིན་ཆོག་པ་མེད་པ་ཅིག་ཧ་གོ་བ་རེད། བརླག་ནས་ཁེགས་མ་རེད་ཟེར་བ་རེད། དེས་ན་གཞན་འཇོམས་ཁྲོ་བ་ལ་སྟེ། རྒྱུ་མཚན་དེས་ན་ད་ཁོང་ཁྲོ་ཟེར་མཁན་དེ་སུ་ལ་ཟ་དགོས་རེད་ཟེར་ན། དེ་ནི་ཁ་གཏད་གཅོག་ཐུབ་ས་ཉམ་ཆུང་དེ་འདྲའི་སྟེང་དུ་ཁོང་ཁྲོ་ཟ་གི་ཡོད་རེད། ཁོང་ཁྲོ་ཟ་གི་ཡོད་རེད། དེ་ནི་ཞེ་པོ་བྱེད་ཀྱི་འདུག་ཏུ་བྱེད་ཀྱི་ཡོད་རེད། འདི་ནི་ཨ་ནི་ཤིག་བསད་པ་ལ་སྟ་རེ་གཞུས་པ་ནང་བཞིན་མི་ཉམ་ཆུང་ལ་ཐུབ་ཚོད་འདྲ་པོ་རེད་དེ་རེད་ཟེར་བ། དེ་ཡིན་དུས་ཅི་ནས་ཁྱོད་གུས་རྟགས་རེད་ཟེར་ན། ག་རེ་བྱས་ནས་དེ་ནི་ཁོང་ཁྲོ་ལ་ཁྱོད་དེ་འདྲའི་ཁོང་ཁྲོ་ལ་དགའ་པོ་བྱེད་དགོས། དེ་ཁོང་ཁྲོ་བྱེད་རིན་གྱི་མ་རེད། བློ་ཕམ་པའི་གནས་ཚུལ་རེད་ཟེར་བ་རེད་འདི་ལ། དེ་ནས་འདིའི་འོག་ལ་དེ་ནས་ཡང་ཁོ་གི་འདི་ལབ་གི་འདུག་བ། ད་འདྲ་དེ། འདིའི་འོག་ལ་ཡང་ཁོས་ཅིག་ལབ་གི་ལན་ཅིག་སྤྲད་པ་རེད། དེ་ནས་ད་མི་གཅིག་གིས་རང་ལ་ཨ་ནི་ཚིག་ངན་སྡུག་རིགས་སྡུག་ཚིག་བརྗོད་པའི་སྐབས་སུ་ལན་སྤྲད་མ་ཐུབ་ན། ད་ཁོ་མི་འཇོན་པ་ཞེ་པོ་རེད། ད་ག་ཚོད་ལབ་ན་ཡང་ལན་ཁྱོན་སྤྲད་ཐུབ་ཀྱི་མ་རེད་ཟེར་ན་བརྙས་བཅོས་བྱེད་ཀྱི་རེད་ཟེར། དེ་ཡིན་དུས་ག་ལ་དེ་ནས་ཚིག་ངན་སྡུག་ཅག་བརྗོད་མཁན་སྐོར་ལ་ཁོང་ཁྲོ་ལོས་བྱེད་ཟེར་ན་ཟེར་བ་རེད། ད་ཁོས་ཟེར་གྱི་ཡོད་རེད་བ། རང་ལ་མི་གཞན་དག་ཅིག་གིས་ཚིག་ངན་སྡུག་རིགས་སྡུག་ཚིག་བརྗོད་པའི་སྐབས་སུ་ལན་སྤྲད་མ་ཐུབ་ན། དེ་ནི་ཁོས་བརྙས་བཅོས་བྱེད་ཀྱི་རེད། ད་ཁོ་ད་མ་འཇོན་པ་རེད། ག་རེ་བྱས་ན་ཡང་འགྲིག་གི་ཡོད་རེད། ཁོ་མ་འཇོན་པ་རེད་ཟེར་ནས་བརྙས་བཅོས་བྱེད་ཀྱི་འདུག་དེ་ཡིན་དུས་ག་ལ་ཚིག་ངན་སྡུག་ཅག་བརྗོད་མཁན་ལ་ཁོང་ཁྲོ་ཟ་གི་རེད། ཟ་རེག་གི་རེད། ཟ་འོས་ཀྱི་རེད་ཟེར་བཅུག་ན་ཟེར་བ་རེད། ཨ་ནི་དེ་ལ་ལན་འདི་རེད། གང་ཞིག་ཁྲོ་གནས་ལ་བཟོད་པ། དེ་ལ་སྒོམ་པ་སྐྱེ་བར། གང་ཞིག་ཁྲོ་གནས་ལ་བཟོད་པ་སྟེ་ཟེར་བ་རེད། ཨ་ནི་མི་གཅིག་གིས་རང་ལ་ཚིག་ངན་སྡུག་རིགས་སྡུག་ཚིག་བརྗོད་མཁན་གྱི་མི་ཕ་རོལ་པོ་ལ་ཨ་ནི་བཟོད་སྒོམ་བྱེད་ཐུབ་པ་ཡིན་ན་ཟེར་བ་རེད། དེ་ལ་སྒོམ་པ་སྐྱེ་བར་འགྱུར། ཨ་ནི་བཟོད་སྒོམ་བྱས་པ་དེའི་རྐྱེན་གྱིས་རང་ལ་དེ་ནི་བྱམས་པའི་ཏིང་ངེ་འཛིན་རྒྱུད་ལ་སྐྱེ་ཡོང་གི། སེམས་ལ་སྐྱེ་ཡོང་གི་རེད་ཟེར་བ་རེད། ད་གང་ཞིག་ཁྲོ་གནས་ལ་བཟོད་པ་སྟེ། མི་གཅིག་གིས་དེ་ནས་རང་ལ་ཚིག་ངན་སྡུག་རིགས་སྡུག་ཚིག་བརྗོད་མཁན་མི་གཅིག་གིས་ཚིག་ངན་སྡུག་རིགས་ཚུལ་དུ་བརྗོད་པའི་སྐབས་སུ་ལན་མ་སྤྲད་བཟོད་པ་སྒོམ་ཐུབ་པ་ཡིན་ན་ཟེར་བ་རེད། དེ་ལ་སྒོམ་པ་སྐྱེ་བར་འགྱུར། དེ་འདྲའི་བཟོད་སྒོམ་བྱེད་མཁན་གྱི་མི་དེ་ལ་ཨ་ནི་བྱམས་པའི་ཏིང་ངེ་འཛིན་རང་གི་སེམས་ལ་སྐྱེ་ཡོང་གི་རེད་ཟེར་བ་རེད། ད་བྱམས་པའི་ཏིང་ངེ་འཛིན་སྐྱེས་སོང་ན་ཕན་ཐོགས་ཆེན་པོ། དེ་འདྲའི་བྱམས་པའི་ཏིང་ངེ་འཛིན་ཟེར་མཁན་དེ་དུས་ཚོད་ཡུན་རིང་པོ་མ་ཡིན་པ། བ་ལས་འོ་མ་འཇོ་བའི་དུས་ཚོད་ཙམ་གྱི་རིང་ལ་ཨ་ནི་བྱམས་པའི་ཏིང་ངེ་འཛིན་སྒོམ་ཐུབ་པ་ཡིན་ན། ཨ་ནི་ཡོན་ཏན་བདུན་ཐོབ་ཀྱི་རེད་གསུངས་འདུག་ཟེར་བ་རེད། ཡོན་ཏན་བདུན་དེ་ག་རེ། ལྷ་དང་མི་གིས་རང་ལ་དགའ་བོ་བྱེད་པ། དེ་ནས་ལྷ་དང་མི་གིས། ད་ལྷ་དང་དང་པོ་དང་ལྷ་དང་མི་ཚང་མ་གིས་རང་ལ་དགའ་བོ་ཆགས་པ་གཅིག་བྱས། ཨ་ནི་ལྷ་དང་མི་ཚང་མ་གིས་རང་ལ་དེ་ནས་སྲུང་སྐྱོབ་བྱེད་པ་གཉིས་བྱས། ཨ་ནི་ག་དུས་ནས་སེམས་བདེ་པོ་ཡོང་བ་གསུམ་བྱས། ག་དུས་ནས་ལུས་བདེ་པོ་ཡོང་བ་བཞི་བྱས། ཨ་ནི་དུག་དང་མཚོན་གྱིས་གནོད་མ་ཐུབ་པ་ཆགས་པ་ལྔ་བྱས། དེ་ནས་རང་གི་དམིགས་ཡུལ་དེ་ཚོ་དཀའ་ལས་ཆེན་པོ་རྒྱབ་མི་དགོས་རུ་འགྲུབ་པ་བྱས། དྲུག་བྱས། ཨ་ནི་སྐྱེ་བ་ཕྱི་མ་ལ་ཚངས་པའི་འཇིག་རྟེན། ཚངས་པའི་ལྷ་ཡི་འཇིག་རྟེན་ལ་སྐྱེ་བ་ལེན་འགྲོ་གི་རེད་ཟེར་བ་རེད། ད་དེ་འདྲ་ཡོང་གི་རེད་ཡོན་ཏན། བྱས་ཙང་གང་ཞིག་ཁྲོ་གནས། གང་ཞིག་ཟེར་ན་མི་གཅིག་ཟེར། ཁྲོ་གནས་ཟེར་ན་ཚིག་ངན་སྡུག་རུས་དེ་ཚོ་བརྗོད་མཁན་དེ་ཟེར་བ་རེད། ད་གང་ཞིག་ཟེར་ན་ད་དེ་རེད་བ། ཁ་སོ་རེད། རང་དེ་རེད། ཁྲོ་གནས་ཟེར་ན་རང་ལ་ཚིག་ངན་སྡུག་རུས་སྡུག་ཚིག་བརྗོད་མཁན་དེ་རེད། བྱས་ཙང་གང་ཞིག་ཁྲོ་གནས་ཟེར་ན། ད་མི་གཅིག་གིས་རང་ལ། མི་གཅིག་གིས་ཁོ་རང་ལ་ཚིག་ངན་སྡུག་རུས་སྡུག་ཚིག་བརྗོད་མཁན་གྱི་མི་ཕ་རོལ་པོ་དེ་ལ་ཚིག་ངན་ག་ཚོད་བརྗོད་པ་ཡིན་ན་ཡང་ལན་མ་སྤྲད་ནས་ཨ་ནི་བཟོད་པ་སྒོམ་བསྡད་པ་ཡིན་ན་ཟེར་བ་རེད། དེ་ལ་སྒོམ་པ་སྐྱེ་བ། སྒོམ་པ་སྐྱེ་བར་གྱུར། དེ་ནི་བཟོད་པ་སྒོམ་མཁན་དེ་ལ་བྱམས་པའི་ཏིང་ངེ་འཛིན་སྐྱེ་ཡོང་གི་རེད་ཟེར་བ། ཨ་ནི་བྱམས་པའི་ཏིང་ངེ་འཛིན་སྐྱེ་ན་ཕན་ཐོགས་ཆེན་པོ་ཡོད་རེད། བྱམས་པའི་ཏིང་ངེ་འཛིན་ཟེར་མཁན་དེ་ཡུན་རིང་པོ་རིང་ལ་སྒོམ་མ་ཐུབ་པ་ཡིན་ན་ཡང་། བ་ལས་འོ་མ་འཇོ་བའི་དུས་ཚོད་ཙམ་གྱི་རིང་ལ་བྱམས་པའི་ཏིང་ངེ་འཛིན་སྒོམ་ཐུབ་པ་ཡིན་ན་ཡང་། ཨ་ནི་ཡོན་ཏན་ཁྱད་པར་དུ་འཕགས་པ་བདུན་ཐོབ་གསུང་གི་རེད་ཟེར་བ་རེད། ཡོན་ཏན་བདུན་དེ་ག་རེ་རེད་ཟེར་ད་གིན་ཞུས་པ་ནང་བཞིན། འཇིག་རྟེན་ཁམས་ན་ཡོད་པའི་ལྷ་དང་མི་ཐམས་ཅད་ཀྱིས། མི་ཐམས་ཅད་རང་ལ་དགའ་བོ་ཆགས་པ། ཨ་ནི་ལྷ་དང་མི་ཐམས་ཅད་ཀྱིས་རང་ལ་སྲུང་སྐྱོབ་བྱེད་པ་གཉིས་བྱས། ཨ་ནི་ག་དུས་ཡིན་ན་རང་གི་སེམས་བདེ་པོ། ག་དུས་ཡིན་ན་རང་གི་ལུས་བདེ་པོ། གསུམ་པ་དང་བཞི་པ། ཨ་ནི་དུག་དང་མཚོན་གྱིས་རང་ལ་གནོད་མ་ཐུབ་པར་ཆགས་པ། དེ་ལྔ་པ། ཨ་ནི་དེའི་སྟེང་དུ་དཀའ་ལས་ཆེན་པོ་རྒྱག་མི་དགོས་པར་རང་གི་དམིགས་ཡུལ་འགྲུབ་པ། དྲུག་པ། ཨ་ནི་ཐ་མ་སྐྱེ་བ་ཕྱི་མ་ལ་ཚངས་པ་ལྷ་ཡི་འཇིག་རྟེན་ཁམས་སུ་སྐྱེ་བ་ལ་སོགས་པའི་ཡོན་ཏན་ཡོང་གི་རེད་གསུངས་འདུག་ཟེར་བ་རེད། དེ་རེད། ད་ཡིན་དུས། བཟོད་གནས་ཡོན་ཏན་ལ་ནི་འཇིགས་ཞེས་པ། ཁྱོད་ཀྱི་བླུན་པོ་འབའ་ཞིག་ཡིན་ཏེ་ཟེར་བ། ད་འཇིགས་ཡོན་ཏན་གནས་ལ་ཁྱོད་ཀྱི་བླུན་པོ་འབའ་ཞིག་ཡིན་ཟེར་འགྲོ་ནས། འཇིགས་ཞེས་པ་ཡོན་ཏན་གནས་ལ་ཁྱོད་ཀྱི་བླུན་པོ་འབའ་ཞིག་ཡིན་ཟེར་འགྲོ་ནས། དང་པོ་འཇིགས་ཞེས་པ་འགྲེལ་བ་ཀྱང་འཇིགས་ཞེས་པ་སྟེ། ཚུར་ལ་སྡུག་རུས་སྡུག་ཚིག་བརྗོད་དུས་ཕར་ལ་ལན་མ་སྤྲོད་ན། ག་དུས་ནས་བརྙས་བཅོས་བྱེད་ཀྱི་རེད་བསམ་ནས། བརྙས་བཅོས་བྱེད་ཀྱི་རེད་བསམ་ནས་ཡོན་ཏན་གནས་ལ་སྟེ། ཨ་ནི་ད་བཟོད་པ་དེ་བློས་བཏང་བཞག་པ་ཡིན་ན་ཟེར་བ་རེད། ཁྱོད་ཀྱི་བླུན་པོ་འབའ་ཞིག་འདི་ཁྱོད་རང་གི་ལྐུགས་རྟགས་རང་རེད་མ་གཏོགས་ཁྱོད་སྤྱང་པོ་སྤྱང་རྟགས་རྩ་ནས་མ་རེད་ཟེར་བ་རེད། ག་རེ་ཟེར་ན། ད་བཟོད་པ་བློས་བཞག་པ་ཡིན་ན་མ་འོངས་པ་ན་འབྲས་བུ་ཡག་པོ་ཡོང་ཡས། འབྲས་བུ་ཡག་པོ་ཡོང་ཡས་ཀྱི་རྒྱུ་དེ་བློས་བཏང་བཞག་པ་རེད། དེ་ནས་ད་དེ་ནས་བརྙས་བཅོས་བྱེད་ཀྱི་འདུག་ཟེར་ནས་ཁོང་ཁྲོ་བྱས་བཞག་པ་ན་མ་འོངས་པ་ན་འབྲས་བུ་སྡུག་ཅག་ཡོང་ཡས་ཀྱི་རྒྱུ་དེ་སོ་སོས་བདག་པོ་རྒྱག་བཞག་པ་རེད། ད་འདི་དེ་ལས་སྡུག་པ་གང་ཡོད་མ་རེད། ལྐུགས་པ་གང་ཡོད་མ་རེད་ཟེར་བ་རེད། བྱས་ཙང་འཇིགས་ཞེས་པ་སྟེ། ད་ལྟ་རང་ལ་མི་གཅིག་གིས་ཚིག་ངན་སྡུག་རུས་སྡུག་ཚིག་བརྗོད་པའི་སྐབས་སུ་ཕར་ལ་ལན་སྤྲད་མ་ཐུབ་ན། དེ་ནི་རང་ལ་བརྙས་བཅོས་ཡོང་གི་རེད་བསམ་ནས་ད་ཁོང་ཁྲོ་ཟ་གི་རེད། ཁོང་ཁྲོ་བྱེད་ཀྱི་རེད། དེ་འདྲའི་བྱེད་མཁན་དེ་ཡོན་ཏན་གནས་ཟེར་ན། ཡོན་ཏན་གནས་ཏེ་མ་འོངས་པ་ན་སོ་སོ་ལྷ་དང་མིའི་གོ་འཕང་ཐོབ་པའི་རྒྱུ་བཟོད་པ་དེ་བློས་བཏང་བཞག་པ་རེད། དེ་བློས་བཏང་བཞག་པ་ཡིན་དུས་ཁྱོད་ཀྱི་བླུན་པོ་འབའ་ཞིག་ཡིན། འདི་ཁྱོད་རང་གི་ལས་ཀ་བྱེད་སྟངས་ལྐུགས་པའི་ལས་ཀ་བྱེད་སྟངས་ཁོ་ན་རེད་མ་གཏོགས་སྤྱང་པོ་བྱེད་སྟངས་རྩ་ནས་མ་རེད་ཟེར་བ་རེད། ཡང་ཁོ་གིས་གཅིག་ཚུར་ལབ་པ་རེད། ཁོས་ལབ་པ་རེད་ད། རྒྱལ་པོ་ལ་སོགས་པའི་མི་སྟོབས་ཆེན་དེ་ཚོ་ལ་གཞན་དག་གིས་བརྙས་བཅོས་བྱས་སོང་ན། སྟོབས་ཆེན་གྱིས་ཚར་གཅོད་འོས་པ་རེད། ཚར་གཅོད་འོས་པ་རེད། དེ་མ་གཏོགས་དེ་ནས་བཞག་བྱས་ན་ཡོང་ཐབས་ཡོད་མ་རེད་ཟེར། ཞེས་ཟེར་ན་ཟེར་བ་ཁོས་ལབ་ཀྱི་ཡོད་རེད། རྒྱལ་པོ་ལ་སོགས་མི་སྟོབས་ཆེན་དེ་ཚོ་ལ་གཞན་དག་གིས་ཁྱད་གསོད་བྱས་བརྙས་བཅོས་བྱས་པ་ཡིན་ན། དེ་ནི་སྟོབས་ཆེན་དེ་ཚོ་གིས་ད་ག་སེ་མ་བསྡད་པར་ཚར་བཅད་དགོས། ཁོ་ཚོ་མེད་པར་བཟོ་དགོས་དེ་ཁོ་ཚོའི་ལས་འགན་རང་རེད། དེ་ལ་སྐྱོན་གང་ཡོད་མ་རེད་ཟེར་བྱུང་ན་ཟེར་བ་རེད། དེ་ནི་ཕར་ལ་ལན་འདི་སྤྲད་པ་རེད། སུ་ཞིག་ཁྱད་བསད་མཐར་བྱས་ནས། དེ་ནས་ཕ་རོལ་ཏུ་ནི་འགྲོ། ད་སུ་ཞིག་ཕ་རོལ། སུ་ཞིག་ཁྱད་བསད་མཐར་བྱས་ནས་ཏེ། དེ་ནས་མིའི་སྤྱི་ཚོགས་འདི་ནང་དུ་སྔོན་རྒྱལ་པོ་ལ་སོགས་པ་མི་སྟོབས་ཆེན་མང་པོ་བྱུང་ཡོད་རེད་ཟེར་བ་རེད། བྱུང་ཡོད་ན་ཡང་ཁོ་ཚོ་གི་བརྙས་བཅོས་བྱེད་མཁན། ཁྱད་གསོད་བྱེད་མཁན་ཚང་མ་མེད་པར་བཟོས་ནས་འཇིག་རྟེན་ཕ་རོལ་ཨ་ནི་ཤི་སོང་བ་སུ་གང་ཡོད་མ་རེད་ཟེར་བ་རེད། རྒྱལ་པོ་ཡང་སྟོབས་ཆེན་མང་པོ་བྱུང་བ་རེད། དེ་ནས་རྒྱལ་པོ་ལ་སོགས་པ་མི་སྐད་གྲགས་ཆེན་མང་པོ་བྱུང་བ་རེད་དེ། བརྙས་བཅོས་བྱེད་མཁན་ཚང་མ་མེད་པར་བཟོ་ཐུབ་ཡོད་མ་རེད། བརྙས་བཅོས་བྱེད་མཁན་མེད་པར་ཚང་མ་མེད་པར་བསད་ནས་ཨ་ནི་ཤི་སོང་བ་དེ་འདྲ་བྱུང་ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་འོ་ན་རྒྱལ་པོ་ལ་སོགས་སྟོབས་ཆེན་ལ་བརྙས་བཅོས་བྱེད་མཁན་ཡོད་ན་ཡང་ཚང་མ་མེད་པར་བཟོ་ཐུབ་ཡས་ཁོ་རང་ཡོད་མ་རེད། དེ་ཡིན་དུས་གང་ལ་ཁྱེད་རང་གིས་ཚར་བཅད་པར་བྱེད་དགོས་ཟེར་ཏེ་བསམ་ཚུལ་ནོར་བ་རེད་ཟེར་བ་རེད། ད་ཁོས་འདི་ལབ་ཀྱི་འདུག་ཨ། རྒྱལ་པོ་ལ་སོགས་མི་སྟོབས་ཆེན་ལ་གཞན་གྱིས་བརྙས་བཅོས་བྱས་པ། གཞན་གྱིས་ཨ་ནི་ཁྱད་གསོད་བྱས་པ་ཡིན་ན་དེ་ལ་ལན་སྤྲད་དགོས་རེད། ཚར་བཅད་དགོས་རེད་ཟེར་བ་རེད། དེ་ནས་འདི་ནས་ཕར་སྤྲད་དུས་དེ་འདྲའི་ཚར་གཅོད་པའི་ལས་ཀ་བྱེད་ཐུབ་ཡས་ཡོད་མ་རེད་ལ། བྱས་ན་ཕན་ཐོགས་ཡང་ཡོད་མ་རེད་ཟེར་བ་རེད། ད་འདི་ར། སྔོན་གྱི་རྒྱལ་པོ་མང་པོ་བྱུང་བ་རེད་དེ། བརྙས་བཅོས་བྱེད་མཁན་ཚང་མ་ཚར་བཅད་ཐུབ་ཡོད་མ་རེད། ཁྱད་གསོད་བྱེད་མཁན་ཚང་མ་ཚར་བཅད་ཐུབ་ཡོད་མ་རེད། གལ་སྲིད་ཚར་བཅད་ཐུབ་པའི་མེད་པར་ཚར་བཅད་པ་ཡིན་ན་ཡང་ཁོ་སྡིག་པའི་རྒྱུ་རུ་མ་གཏོགས་དེ་ནི་དགེ་བའི་རྒྱུ་མ་རེད་ཟེར་བ་རེད། ད་བྱས་ཙང་སུ་ཞིག་ཁོས་ལབ་གི་འདུག་ཁོས་ལབ་གི་ཡོད། ད་ལྟ་དེ། སྔོན་རྒྱལ་པོ་ལ་སོགས་པ་མི་སྟོབས་ཆེན་དེ་ཚོ་ལ་གཞན་གྱིས་ཁྱད་གསོད་བྱས། གཞན་གྱིས་བརྙས་བཅོས་བྱས་པ་ཡིན་ན། ད་ལན་ལ་ད་བཟོད་པ་སྒོམ་ཐུབ་པའི་ཡོད་མ་རེད། དེ་འདྲའི་བྱེད་མཁན་དེ་ཚར་བཅད་རྒྱུ་རང་རེད་ཟེར་བ་རེད། ཁོས་དང་པོ་ཡང་བསྐྱར་གྱིས་ཁོས་ལབ་ཡིན་ན། ཁོས་ཟེར་དུས་རྒྱལ་པོ་ལ་སོགས་མི་སྟོབས་ཆེན་དེ་ཚོ་ལ་གཞན་གྱིས་ཁྱད་གསོད་བྱས། གཞན་གྱིས་བརྙས་བཅོས་བྱས་པ་ཡིན་ན། ད་འདི་དེ་ནས་བཟོད་པ་སྒོམ་ཐུབ་པའི་སྐོར་ཡོད་མ་རེད། བྱས་ཙང་ལན་དུ་དེ་འདྲའི་ལས་ཀ་བྱེད་མཁན་དེ་ཚར་བཅད་མ་གཏོགས་ལྷག་ཡོད་མ་རེད་ཟེར་བ་རེད། ཁོས་ཟེར་བཅུག་ན་ཟེར་བ་རེད། ད་འདི་ཁྱོད་ཀྱིས་དེ་ནས་ལན་སྤྲོད་དུས་ལྐུགས་རྟགས་འདྲ་བོ་རེད་ཟེར། སྔས་མ་འཛམ་བུ་གླིང་ལ་རྒྱལ་པོ་མང་པོ་བྱུང་བ་རེད། རྒྱལ་པོ་དེ་ཚོ་ལ་བརྙས་བཅོས་བྱེད་མཁན་བྱུང་བ་རེད། ཁྱད་གསོད་བྱེད་མཁན་བྱུང་བ་རེད་དེ། ཡིན་ན་ཡང་བརྙས་བཅོས་བྱེད་མཁན་ཚང་མ་ཚར་བཅད་ནས་ཨ་ནི་ཤི་སོང་བ་གྲོངས་སོང་བ་དེ་འདྲ་ཡང་བྱུང་ཡོད་མ་རེད། བརྙས་བཅོས་བྱེད་མཁན་ཚང་མ་བསད་ནས་ཨ་ནི་གྲོངས་སོང་བ་དེ་འདྲ་ཡང་བྱུང་ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་ད་ཁྱད་གསོད་བྱས་པ་ལ་ལན་དུ་ཁོང་ཁྲོ་བྱས་ལན་སྤྲད་པ་ཡིན་ན་སྡིག་པ་རེད། ཕན་ཐོགས་ཡོད་མ་རེད། དེ་ལས་བཟོད་པ་སྒོམ་ཐུབ་པ་ཡིན་ན་དེ་ནི་དགེ་བ་ཡོད་མ་གཏོགས། བརྙས་བཅོས་ལ་བཟོད་པ་སྒོམ་ན་དགེ་བ་མ་གཏོགས་ཁེ་བཟང་མ་གཏོགས་ཨ་ནི་གྱོང་ཡོད་མ་རེད་ཟེར་ལན་སྤྲད་པ་རེད། སུ་ཞིག་ཁྱད་བསད་མཐར་བྱས་ནས། སུ་ཞིག་ཁྱད་བསད་མཐར་བྱས་ནས་ཟེར་ན། འཇིག་རྟེན་ཕ་རོལ་ཟེར་ན་གྲོངས་པ་རེད། ད་གྲོངས་པའི་སྐད་ཆ་རེད། ཨ་ནི་སུ་ཞིག་ཁྱད་བསད་མཐར། འཛམ་བུ་གླིང་ན་རྒྱལ་པོ་སུ་ཁོ་རང་ལ་བརྙས་བཅོས་བྱེད་མཁན་ཚང་མ་དེ་ནས་མེད་པར་བཟོས་ནས་གྲོངས་པ་རེད། འཛམ་བུ་གླིང་ན་རྒྱལ་པོ་སུ་དེ་ནས་ཁོ་རང་ལ་དེ་ནས་ཁྱད་གསོད་བྱེད་མཁན་ཐམས་ཅད་བསད་ནས་གྲོངས་པ་རེད། དེ་འདྲའི་སུ་གང་ཡོད་མ་རེད་ཟེར་བ་རེད། སུ་གང་ཡོད་མ་རེད། བྱས་ཙང་དེ་སུ་ཞིག་ཁྱད་བསད་མཐར། ཡང་ན་མཉམ་དུ་བསྡོམས་ན་འགྲིག་ཙང་། སུ་ཞིག་ཁྱད་བསད་མཐར་བྱས་ནས་འཇིག་རྟེན་ཕ་རོལ་འགྲོ་བ་ཡོད་དེ། ཨ་ནི་ཁྱོད་རང་གིས་ཟེར་ན། རྒྱལ་པོ་ལ་བརྙས་བཅོས་བྱས་ན། རྒྱལ་པོས་དེ་ནས་ཚར་བཅད་དགོས་རེད་ཟེར་གྱི་འདུག་སྟེ། དེ་ཁག་པོ་རེད་ཟེར་བ་རེད། རྒྱལ་པོ་སུ་རང་ལ་བརྙས་བཅོས་བྱེད་མཁན་ཚང་མ་དེ་ནས་ཚར་བཅད་ནས་གྲོངས་སོང་བ་དེ་འདྲ་ཡོད་རེད། རྒྱལ་པོ་སུ་རང་ལ་ཁྱད་གསོད་བྱེད་མཁན་ཚང་མ་བསད་ནས་གྲོངས་སོང་བ་དེ་རེད། སུ་གང་ཡོད་མ་རེད་ཟེར་བ། རྒྱལ་པོ་ཚང་མ་ལ་བརྙས་བཅོས་བྱེད་མཁན་ཚང་མ་བསད་ཡང་ཐུབ་ཡོད་མ་རེད་ལ། དེ་ནས་མེད་པར་ཡང་བཟོ་ཐུབ་ཡོད་མ་རེད་ཟེར། རྒྱུ་མཚན་དེའི་ཕྱིར་ན་བདག་ནི་སྡིག་པ་བས། ད་བདག་ནི་རྒྱུ་མཚན་དེའི་ཕྱིར་ན་བདག་ནི་ཟེར་ན། ད་བཟོད་སྒོམ་བྱེད་མཁན་ང་ནི། བཟོད་པ་སྒོམ་མཁན་ང་ནི་ཟེར་བ་རེད། སྡིག་པ་བས་ཟེར་ན། དེ་ནས་བརྙས་བཅོས་བྱས་ཁྱད་གསོད་བྱེད་མཁན་དེ་ཚོ་ལ་ལན་དུ་ཁོང་ཁྲོ་བྱས་ནས་ཚར་གཅོད་ཀྱི་ལས་འགུལ་བྱས་པ་ལས་རྙེད་པ་ལེགས་སོ་སྟེ། དེ་ནས་ལེགས་པ་ལེགས་སོ་སྙམ་སྟེ་རང་ལ་གཞན་གྱིས་བརྙས་བཅོས་བྱས། གཞན་གྱིས་རང་ལ་ཁྱད་གསོད་བྱས་པ་དེ་ཡག་ས་རེད་བསམ་གྱི་འདུག་ཟེར་བ་རེད། ག་རེ་རེད་ཟེར་ན། བརྙས་བཅོས་བྱས་པ་ལ་བཟོད་སྒོམ་བྱས་པ་ཡིན་ན་དམྱལ་བ་ལ་འགྲོ་གི་མ་རེད། བརྙས་བཅོས་བྱས་པ་ལ་ཁོང་ཁྲོ་ཟ་ནས་ཚར་གཅོད་ལས་འགུལ་བྱས་ན་སྡིག་པ་ཡིན་དུས་དམྱལ་བ་ལ་འགྲོ་གི་རེད། དེ་ཡིན་དུས་ང་ཡག་ག་དང་འདང་གི་མ་རེད། སྡུག་ག་དང་འདང་གི་མེད་ཟེར་བ་རེད། གོང་དུ་བཤད་པའི་རྒྱུ་མཚན་དེའི་ཕྱིར་ན་བདག་ནི་སྡིག་པ་བས་ཏེ། བཟོད་པ་སྒོམ་མཁན་ང་ནི་དེ་ནི་གཞན་གྱིས་རང་ལ་བརྙས་བཅོས་བྱས། གཞན་གྱིས་རང་ལ་དེ་ནི་ཁྱད་གསོད་བྱས་པ་ཡིན་ན། ལན་དུ་དེ་ནི་ཁོང་ཁྲོ་བྱས་ནས་ད་ཚར་གཅོད་ཀྱི་ལས་ཀ་བྱས་པ་ཡིན་ན་ཁོ་སྡིག་པའི་ལས་རེད། སྡིག་པའི་ལས་རེད། དེ་འདྲའི་སྡིག་པའི་ལས་བྱས་པ་ལས་རྙེད་པ་ལེགས་སོ་སྙམ་དུ་བསམ་སྟེ། གཞན་གྱིས་རང་ལ་བརྙས་བཅོས་བྱས། གཞན་གྱིས་རང་ལ་ཁྱད་གསོད་བྱས་པ་ན་ཁོ་ཡག་ས་རེད། ག་རེ་ཟེར་ན་གཞན་གྱིས་བརྙས་བཅོས་བྱས་པ་ཡིན་ན་ཁྱུག་ཙམ་རིང་ལ་སྡུག་པོ་ཡོང་གི་རེད་མ་གཏོགས་པའི་དེ་ནི་དམྱལ་བ་ལ་ནི་འགྲོ་གི་མ་རེད། གཞན་གྱིས་བརྙས་བཅོས་བྱས་པ་ལ་ལན་དུ་ཁོང་ཁྲོ་བྱས་ཚར་གཅོད་བྱས་ན་སྡིག་པ་ཡིན་དུས་ཁོ་དམྱལ་བ་ལ་འགྲོ་གི་རེད། དེ་ཡིན་དུས་གང་ལ་དེ་འདྲའི་གཞན་གྱིས་བརྙས་བཅོས་དང་ཁྱད་གསོད་བྱས་ན་ཚར་གཅོད་བྱེད་ཀྱི་ལས་ཀ་དེ་ནོར་འཁྲུལ་རེད་ཞེས་པ་རེད། ད་འདི་བར་དུ་ཉོན་མོངས་སོ་སོའི་གཉེན་པོ་བསྟན་པ་རེད་བ། ད་ཉོན་མོངས་སྤྱིའི་གཉེན་པོ་རེད། གཉིས་པ་སྤྱིའི་གཉེན་པོ་ནི་ཟེར། གང་གིས་རྣམ་ཤེས་གནས་ལ་སོགས། ཡང་དག་ཏུ་ན་རྣམ་ཤེས་པ་དེ་ཡོད་ན། ཉོན་མོངས་རྣམས་ནམ་ཡང་བློ་གྲོས་ལམ་མི་གནས་ཞེས་པ་སྟེ་ཟེར་བ། ད་འདི་ལ་གང་གིས་རྣམ་ཤེས་གནས་ལ་སོགས། ཡང་དག་ཏུ་ན་རྣམ་ཤེས་པ་དེ་ཡོད་ན་ནི་བར་དུ་མཚམས་གཅིག་བཅད། ཉོན་མོངས་རྣམས་ནམ་ཡང་བློ་གྲོས་ལམ་མི་འགྱུར་མཚམས་བཅད། ད་གང་གིས་རྣམ་ཤེས་གནས་ལ་སོགས། ཡང་དག་ཏུ་ན་རྣམ་ཤེས་པ་དེ་ཡོད་ན་ནི་སྟེ། དེ་ནས་སྒོམ་རྒྱབ་མཁན་མི་གཅིག་གིས་ཟེར་བ་རེད། དེ་ནས་སེམས་དེ་དོན་དམ་དུ་རང་བཞིན་གྱིས་མེད་པ་དང་། ཐ་སྙད་དུ་དེ་ནས་སྒྱུ་མ་ལྟ་བུའི་ཚུལ་དུ་ཡོད་པར་ཧ་གོ་ན་ཟེར་བ་རེད། ད་ཡང་བསྐྱར་ཞུས་ན་གང་གིས་རྣམ་ཤེས་གནས་ལ་སོགས། ཡང་དག་ཏུ་ན་རྣམ་ཤེས་པ་དེ་ཡོད་ན་ནི་སྟེ། སྒོམ་རྒྱག་མཁན་གྱི་མི་གཅིག་གིས་རང་གི་སེམས་དེ་དོན་དམ་དུ་རང་བཞིན་གྱིས་མེད་པ། ཐ་སྙད་དུ་སྒྱུ་མ་ལྟ་བུའི་ཚུལ་དུ་ཡོད་པར་ཧ་གོ་བ་ཡིན་ན་ཟེར་བ་རེད། ཉོན་མོངས་རྣམས་ནམ་ཡང་བློ་གྲོས་ལམ་མི་འགྱུར་ཏེ། ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་རང་གི་སེམས་དང་མཉམ་དུ་ག་དུས་ནས་བསྡད་ཀྱི་མ་རེད་ཟེར་བ་རེད། ད་ཡང་བསྐྱར་གང་གིས་ད་གང་གིས་རྣམ་ཤེས་གནས་ལ་སོགས། ཡང་དག་ཏུ་ནི་རྣམ་ཤེས་པ་དེ་ཡོད་ན་ནི་སྟེ། སྒོམ་རྒྱག་མཁན་གྱི་མི་གཅིག་གིས་རང་གི་སེམས་དེ་དེ་ནི་དོན་དམ་དུ་དང་པོ་ནས་མ་གྲུབ་པའི་སྟོང་པ་ཉིད་ཡིན་པ་དང་། ཨ་ནི་ཐ་སྙད་དུ་སྣང་ཙམ་སྒྱུ་མ་ཙམ་དུ་ཡོད་པར་ཧ་གོ་བ་ཡིན་ན། ཉོན་མོངས་རྣམས་ནམ་ཡང་བློ་གྲོས་ལམ་མི་གནས་ཏེ། ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་ཉོན་མོངས་རྣམས་ག་དུས་ཡིན་ན་ཡང་རང་གི་སེམས་དང་མཉམ་དུ་བསྡད་ཀྱི་མ་རེད་ཟེར་བ་རེད། རྣལ་འབྱོར་སྤྱོད་པ་400པ་ལས་ཉོན་མོངས་སྤང་བའི་ཐབས་བསྟན་པ་སྟེ་རབ་ཏུ་བྱེད་པ་དྲུག་པའོ། ད་དེ་ནི་རབ་བྱེད་བདུན་པ་རེད། ད་འདི་ལ་གསུམ་པ་ལས་སྤང་བའི་ཐབས་བསྟན་པ་རེད། གསུམ་པ་ལས་སྤང་བའི་ཐབས་བསྟན་པ་ལ། འབྲས་བུ་འཁོར་བའི་ཉེས་དམིགས། རྒྱུ་ལས་སྤོང་ཚུལ། ལས་སྤོང་བའི་དགོས་པ་བསྟན་པ་དང་གསུམ་ཡོད་པ་ན་དང་པོ་རེད། འབྲས་བུ་འཁོར་བའི་ཉེས་དམིགས་བཤད་པ་རེད། དེ་ལ་འཁོར་བ་སྤྱིའི་ཉེས་དམིགས། ཁྱད་པར་བདེ་འགྲོ་ལ་ཞེན་པ་དགག་པ་གཉིས་ཡོད་པའི་ནང་ནས་དང་པོ། འཁོར་བ་སྤྱིའི་ཉེས་དམིགས་ལ་ཡང་དངོས་དང་། སྲིད་པ་ཟད་པ་ལ་བརྩོན་པར་གདམས་པ་གཉིས་ཡོད་པའི་ནང་ནས་དང་པོ་འཁོར་བ་སྤྱིའི་ཉེས་དམིགས་ནི་ཟེར་བ་རེད། ད་འཁོར་བ་སྤྱིའི་ཉེས་དམིགས་དེ་འཁོར་བ་ལ་དེ་ནས་འཁོར་བ་དེ་ལ་ལྷུང་སོང་ན་སྐྲག་དགོས་ཀྱི་རེད་ཟེར། སྐྱོན་ཞེ་པོ་ཡོད་པ་ཡིན་དུས་འཁོར་བ་ནང་ལ་ལྷུང་སོང་ན་སྐྱོན་ཆེན་པོ་ཞེ་པོ་ཡོད་པ་ཡིན་དུས་ག་དུས་ཡིན་ན་སྐྲག་སྐྲག་པ་བསྡད་དགོས་ཀྱི་རེད་ཟེར་ཤེས་དགོས་རེད། འཁོར་བ་སྡུག་བསྔལ་རྒྱ་མཚོ་འདི་ལ་ད། རྣམ་པ་ཀུན་ཏུ་ཡོད་མིན་ན། ཇི་ཁྱོད་འདིར་ནི་བྱིང་བ་ལ། འཇིགས་པ་ཅི་ནས་སྐྱེ་མི་འགྱུར་ཞེས་པ་སྟེ། ད་འཁོར་བ་རྒྱ་མཚོ་འདི་ལ་ད། རྣམ་པ་ཀུན་ཏུ་ཡོད་མིན་ན་སྟེ། སྡོམ་ནས། དེ་ནས་འཁོར་བ་དེ་མཐའ་ཡི་རྒྱ་མཚོ་ཆེན་པོ་དང་འདྲ་བ་རེད། གཏིང་དང་མཐའ་རྩ་བ་ན་ཡོད་མ་རེད་ཟེར་བ་རེད། རྩ་བ་ན་ཡོད་མ་རེད། གཏིང་ཡང་རིང་པོ་ཞེ་པོ་ཡོད་པ་ཡིན་དུས། གཏིང་གི་མཐའ་ལོན་ཐུབ་ཀྱི་མ་རེད། མཐའ་ཡང་རྒྱ་ཆེན་པོ་ཞེ་པོ་ཡོད་པ་ཡིན་དུས་མཐའ་ཡི་དེ་མཐའ་རྒྱ་འདྲ་བོ་དེ་ཡང་ཧ་གོ་ཐུབ་ཀྱི་མ་རེད་ཟེར་བ་རེད། བྱས་ཙང་སྡུག་བསྔལ་རྒྱ་མཚོ་འདི་ལ། མཐའ་རྣམ་པ་ཀུན་ཏུ་ཡོད་མིན་ན་སྟེ། ད་འཁོར་བ་ཟེར་མཁན་དེ་མཐའ་ཡི་རྒྱ་མཚོ་ཆེན་པོ་དང་འདྲ་བ། གཏིང་དང་མཐའ་རྩ་ནས་མེད་མཁན་ཅིག་རེད་ཟེར། དེ་ནི་ཡིན་ན་ཇི་ཁྱོད་འདིར་ནི་བྱིང་བ་ལ་སྟེ། ཨ་ནི་སོ་སོའི་སྐྱེ་བོ་ཁྱོད་སྐྱེ་བ་ཐོག་མ་མེད་པ་ནས་བཟུང་ད་ལྟ་བར་དུ་འཁོར་བ་འདི་ནང་དུ་རྟག་ཏུ་ལྷུང་ལྷུང་བ་འདྲ་བོ་རེད་ཟེར། ལྷུང་ལྷུང་བ་ཡིན་དུས་ དེ་ནི་འཇིགས་པ་ཅི་ནས་སྐྱེ་མི་འགྱུར། ག་རེ་བྱས་ནས་སྐྲག་གི་མེད་དོ། ངེས་པར་དུ་སྐྲག་དགོས་པ་ཡིན་ནོ་ཟེར་བ་རེད། ད་སྡུག་བསྔལ་རྒྱ་མཚོ་འདི་ལ་ད་རྣམ་པ་ཀུན་ཏུ་ཡོད་མིན་ན་སྟེ། འཁོར་བ་དེ་མཐའ་ཡི་རྒྱ་མཚོ་ཆེན་པོ་དང་འདྲ་བར་གཏིང་དང་མཐའ་རྩ་ན་མེད་མཁན་ཅིག་ཡིན་དུས་ཟེར་བ་རེད། དེ་ནི་བྱིས་ཁྱོད་འདིར་ནི་བྱིང་གྱུར་པ་སྟེ། ཨ་ནི་སོ་སོའི་སྐྱེ་བོ་ཁྱོད། སྐྱེ་བ་ཐོག་མ་མེད་པ་ནས་བཟུང་ད་ལྟའི་བར་དུ་འཁོར་བ་འདིའི་ནང་དུ་ལྷུང་ལྷུང་བ་འདྲ་བ་རེད། ལྷུང་ལྷུང་བ་ཡིན་དུས་འཇིགས་པ་ཅི་ནས་སྐྱེ་མེད། ག་རེ་བྱས་ནས་སྐྲག་དགོས་མི་འདུག་ངེས་པར་དུ་སྐྲག་དགོས་པ་ཡིན་ནོ་ཟེར་བ་རེད། དེ་སྐྲག་ན་ཨ་ནི་འཁོར་བ་ལ་ཐར་འདོད་ཀྱི་བློ་སྐྱེ་བ་རེད། ཐར་འདོད་ཀྱི་བློ་སྐྱེ་ན་ཐར་ཡས་ཀྱི་ཐབས་བཙལ་དགོས་རེད་བ། དེ་ནི་སྐྲག་མ་ཐུབ་ན་དེ་ནི་ལྐུགས་པ་འདྲ་བ་རེད་འདོད་རེད། ངེས་པར་དུ་སྐྲག་དགོས་པ་ཡིན་ཟེར་བ་རེད། དེ་ནས་ཡང་ཁོས་དེ་ལ་ལན་ཅིག་སྤྲད་དགོས་རེད། ཁོས་ལན་སྤྲད་དགོས་རེད་བ། དེ་ཁོས་ཟེར་དུས། འཁོར་བ་དེ་ཁྱེད་རང་ལབ་པ་ནང་བཞིན་སྐྱོན་མང་པོ་ཞེ་པོ་ཡོད་མཁན་ཅིག་རེད། ཡིན་ན་ཡང་ད་ལྟ་ང་ཕོ་གསར་ཡིན་ཟེར་བ་རེད། ཕོ་གསར་ཡིན་དུས་ང་ཕོ་གསར་གྱི་ང་རྒྱལ་ཞེ་པོ་ཅིག་འདུག་ཟེར་བ་རེད། དེ་ཡིན་དུས་ག་ལ་དེ་ནས་ད་ག་སོ་རེད། དེ་ནས་ཞེད་སྣང་གི་འཁོར་བ་ལ་ཞེད་སྣང་གི་ཡོང་གི་མི་འདུག་ཟེར་བ་རེད་ཁོ་གིས། ཁོས་ཟེར་ན་འཁོར་བ་དེ་ལ་ཉེས་དམིགས་སྐྱོན་མང་པོ་ཞེ་པོ་ཡོད་མཁན་ཅིག་ཡིན་ན་ཡང་། ད་ལྟ་ང་ཕོ་གསར་རེད། ཕོ་གསར་ཡིན་དུས་ང་ལ་ང་རྒྱལ་ཞེ་པོ་ཡོད་རེད། དེ་ཡིན་དུས་ག་ལ་འཁོར་བ་ལ་སྐྲག་གི་མི་འདུག་ཟེར་བྱུང་ན་ཟེར་བ་རེད། དེ་ནི་དེ་ལྐུགས་རྟགས་འདྲ་བོ་ཅིག་རེད་ཟེར་བ་རེད། ག་རེ་ཟེར་ན། ལང་ཚོ་རྒྱབ་ཏུ་བྱུང་གྱུར་ནས་ཏེ། དང་པོ་ཕོ་གསར་བྱས། དེ་ནས་རྒད་པོ་ཆགས། དེ་ནས་ཤི། སླར་ཡང་སྐྱེ་བ་ལེན། མདུན་དུ་བྱུང་། ཡང་ཕོ་གསར་ཆགས། ཡང་རྒད་པོ་ཆགས། ཡང་ཤི། ཡང་དེ་ནས་སྐྱེ་བ་ལེན། ཕོ་གསར་བྱས། རྒད་པོ་ཆགས། དེ་འདྲས་བྱེད་ཀྱི་ཡོད་རེད། དེ་འདྲས་བྱེད་དུས། གནས་ཀྱང་འཇིག་རྟེན་འདི་ལ་ནི་དྲོད་ཀྱིས་འདྲེན་པ་ལྟ་བུར་སྣང་སྟེ། དེ་ནས་ད་ལྟ་ཕོ་གསར་ཡིན་པའི་སྐབས་ཡིན་ན་ཡང་ཟེར་བ་རེད། ད་ལྟ་ཕོ་གསར་ཡིན་པའི་སྐབས་དུ་ད་ང་རྟག་པར་གྱི་བསྡད་ཀྱི་རེད་སྙམ་དུ་བསམ་དང་བསམ་གྱི་ཡོད་རེད་དེ། དངོས་པོའི་གནས་ཚུལ་ལ་ཕོ་གསར་གྱི་སྐབས་དང་རྒས་པའི་སྐབས་དང་ཤི་འགྲོ་བའི་སྐབས་གསུམ་པོ་དེ་སུ་སྔོན་ལ་འགྲོ་དགོས་དེ་འགྲན་བསྡུར་འདྲ་བོ་བྱེད་བསྡད་ཡོད་རེད་ཟེར། འགྲན་བསྡུར་འདྲ་བྱེད་བསྡད་ཀྱི་ཡོད་པ་ཡིན་དུས་དེ་ནས་རྟག་པ་བརྟན་པོ་གང་ཡང་ཡོད་མ་རེད། བྱས་ཙང་ང་ཕོ་གསར་ཡིན་བསམ་པ་ལ་ང་རྒྱལ་བྱེད་རིགས་ཀྱི་མ་རེད་ཟེར་བ་རེད། དེ་ལྟ་ཁོས་ཟེར་གྱི་འདུག་བ། འཁོར་བ་ལ་ཉེས་དམིགས་མང་པོ་ཡོད་པ་ཡིན་ན་ཡང་། ད་ལྟ་ང་ཕོ་གསར་ཡིན་དུས་འཁོར་བ་ལ་སྐྲག་གི་མི་འདུག་ཟེར་བ་རེད། ད་ང་ཚོ་ཕར་ལན་འགྲོ་དུས་དེ་ལྐུགས་པ་ལྐུགས་རྐྱང་འདྲ་བོ་རེད་ཟེར་བ་རེད། ཁྱེད་རང་བསམ་དུས་ང་ཕོ་གསར་ཡིན། རྒྱུན་རིང་པོ་བསྡད་ཀྱི་རེད་བསམ་གྱི་ཡོད་རེད་དེ། དོན་དག་ལ་དེ་ནས་ཕོ་གསར་དང་གཅིག་ཕོ་གསར་གྱི་དུས་ཚོད་དང་གཅིག་རྒད་པོ་ཆགས་ཡའི་དུས་ཚོད་དང་གཉིས། ཤི་ཡས་གསུམ་པོ་དེ་སུ་སྔོན་ལ་འགྲོ་དགོས་ཡོད་མེད་འགྲན་བསྡུར་བྱས་བསྡད་ཡོད་རེད་ཟེར། དེ་འདྲ་ཡིན་དུས་སྐད་ཅིག་ཙམ་རྟག་པ་བརྟན་པ་མ་རེད་དེ། ཁྱོད་བསམ་ཚུལ་ནང་ནས་དེ་འདྲ་བྱས་བསྡད་པ་ཡིན་དུས་མ་བྱུང་བ་རེད། དེ་ནི་སྐྲག་དགོས་རེད་ཟེར་བའི་དོན་དག་རེད། ཨ་ནི་བྱས་ཙང་ལང་ཚོ། ད་ལང་ཚོ་དང་པོ་ཕོ་གསར་བྱས། རྒྱབ་ཏུ་བསྐྱུར་ནས་ཏེ་དེ་ནས་རྒད་པོ་ཆགས། དེ་ནས་ཤི། སླར་ཡང་སྐྱེ་བ་ལེན། དེ་ནས་ཡང་མདུན་དུ་བྱུང་ཟེར། ཡང་ཕོ་གསར་ཆགས། ཡང་རྒད་པོ་ཆགས། དེ་ནས་ཤི། ཡང་སྐྱེ་བ་བླངས། ཡང་ཕོ་གསར་ཆགས། ཡང་རྒད་པོ་ཆགས་ཀྱི་ཡོད་རེད། དེ་བྱེད་དུས། དེ་ནས་གནས་ཀྱང་འཇིག་རྟེན་འདི་ལ་ནི་དྲོད་ཀྱིས་འདྲེན་པ་ལྟ་བུར་སྣང་སྟེ་ཟེར་བ་རེད། དེ་ནས། ད་དེ་ནས་ད་ང་ཕོ་གསར་ཡིན་ཟེར་ནས་དེ་ནས་ག་དུས་ཡིན་ན་ཡང་ཡུན་རིང་པོ་ཞིག་ལ་བསྡད་ཐུབ་ཀྱི་རེད་སྙམ་པའི་བསམ་བློ་ཡོད་ད་ཡོད་ཀྱི་རེད་དེ། དོན་དག་ལ་གོང་དུ་ཞུས་པ་ནང་བཞིན་ཕོ་གསར་གྱི་དུས་ཚོད་དང་རྒད་པོ་ཆགས་ཡའི་དུས་དང་ཤི་འགྲོའི་དུས་ཚོད་གསུམ་པོ་དེ། ང་སྔོན་ལ་འགྲོ། ང་སྔོན་ལ་འགྲོ་ཟེར་ནས་འགྲན་བསྡུར་རྐྱང་རྐྱང་བྱེད་བསྡད་པའི་གནས་སྐབས་རེད་ཟེར། དེ་ཡིན་དུས་ག་ལ་སུ་སྔོན་ལ་སླེབས་འགྲོ་ཡ་ཏན་ཏན་ཁྱོན་ནས་མེད་པ་ཡིན་དུས་ཁྱོད་ང་ཕོ་གསར་ཡིན་ཟེར་བའི་ང་རྒྱལ་བྱེད་རིགས་ཀྱི་མ་རེད་ཟེར་བ་རེད། དེ་ནས་ཡང་འདི་ནས་མ་ཁོས་གཅིག་ལབ་ཡོད་རེད། ད་ཁོས་གཅིག་ལབ་གི་འདུག་ཨ། ད་རེད། བདེན་པ་རེད་ཟེར་གོ་རེད། ཕོ་གསར་གྱི་དུས་ཚོད། རྒད་པོ་ཆགས་དུས་ཚོད། ཤི་བའི་དུས་ཚོད་གསུམ་པོ་དེ། དེ་ནི་སུ་སྔོན་ལ་འགྲོ་དགོས་དེ་འགྲན་བསྡུར་རང་བྱེད་དེ་ཡོད་རེད། བདེན་པ་བདེན་རྐྱང་རེད་ཟེར་གོ་རེད། ད་ཧ་ལས་ག་རེ་ཡོད་རེད། དེ་ནི་འགྲན་བསྡུར་བྱས་ནས་ཤི་སོང་ན། ཤི་ཡས་དེ་ད་ནམ་རྒྱུན་ཡོང་བསྡད་ཅེས་ཁོ་དངོས་པོའི་རང་བཞིན་འདྲ་བོ་རེད། དེ་དངོས་པོའི་རང་བཞིན་ལ་ག་རེ་སྐྲག་དགོས་རེད་ཟེར་བྱུང་ན་ཟེར་གོ་རེད། ད་ཁོས་ལབ་གི་འདུག་བ། ཁྱེད་རང་ལབ་པ་ནང་བཞིན་གྱི་ད། ཕོ་གསར་གྱི་དུས། རྒས་པའི་དུས། དེ་ནས་ཤི་བའི་དུས་གསུམ་པོ་དེ། ང་སྔོན་ལ་འགྲོ། ང་སྔོན་ལ་འགྲོ་ཟེར་ནས་སྔོན་ལ་འགྲོ་ཡ་ལ་འགྲན་བསྡུར་བྱས་བསྡད་ཡོད་རེད། ཨ་ནི་འགྲན་བསྡུར་བྱས་པ་ནང་བཞིན་གྱི་ཨ་ནི་ནམ་ཞིག་ ཤི་འགྲོ་གི་རེད་ཟེར། ཤི་འགྲོ་གི་རེད། ཤི་འགྲོ་ན་ཤི་ན་ཡང་མི་ཚང་མ་ལ་ཡོང་ཡག་གི་དངོས་པོའི་རང་བཞིན་ཅིག་ཡིན་དུས་ག་རེ་བྱས་ནས་སྐྲག་དགོས་རེད་ཟེར་བྱུང་ན་ཟེར་དགོས་རེད། དེ་ལ་ལན་འདི་རེད། སྲིད་པར་ཁྱོད་ལ་རང་འདོད་ཀྱི། འགྲོ་བ་གཞར་ཡང་ཡོད་མིན་ན་ཟེར་སྡོམ། ད་སྲིད་པ་ཁྱོད་རང་གི་བསམ་བློ་གཏོང་སྟངས་འདྲ་པོ་དེ་གཅིག་ཤི་སོང་ན་ང་རང་ཁུ་ཤི་བྱས་ནས་ཁུ་ཤི་བྱས་ནས་སྐྱེ་བ་ཅིག་ལེན་ཆོག་གི་རེད་མདོག་མདོག་བཤད་ཀྱི་འདུག་སྣང་བ་སྐྱིད་མདོག་ཁ་པོ་བཤད་ཀྱི་འདུག་ཟེར། ཁྱོད་རང་ད་ལྟ་དེ་ཁོང་ཚོ་འགྲན་བསྡུར་བྱས་ནས་ཅིག་འགྲན་བསྡུར་བྱས་ནས་ཤི་སོང་ན་དངོས་པོའི་རང་བཞིན་རེད། སྐྲག་དགོས་ག་རེ་ཡོད་རེད་བསམ་དུས་ཁྱོད་རང་གི་བསམ་སྟངས་བྱས་ན་དེ་ནི་ཁྱོད་རང་ཁུ་ཤི་བྱས་ནས་ལུང་པ་གཅིག་ལ་སྐྱེ་བ་ཅིག་ལེན་ཆོག་གི་ཡོད་མདོག་མདོག་བཤད་རྒྱུ་དེ་དེ་འདྲ་ཡོད་མ་རེད་ཟེར། སྲིད་པར་ཁྱོད་ལ་རང་འདོད་ཀྱི། འགྲོ་བ་གཞར་ཡང་ཡོད་མིན་ན་སྟེ། འཁོར་བ་ན་རང་དབང་མེད་པར་འཁོར་བའི་སྐབས་སུ་སོ་སོའི་རང་འདོད་བྱས་ནས་ལྷ་དང་མིའི་སྐྱེ་བ་ལ་སོགས་ལེན་གྱི་དབང་ཆ་རྩ་ནས་ཡོད་མ་རེད་ཟེར་བ་རེད། ད་ཁོ་གི་ལབ་སྟངས་བྱས་ན་ཕལ་ཆེར་དབང་ཆ་ཡོད་པ་འདྲ་བོ་ཞིག་རེད་བ། ཆེད་དུ་སྲིད་པར་ཁྱོད་ལ་རང་འདོད་ཀྱི། འགྲོ་བ་གཞར་ཡང་ཡོད་མིན་ན་སྟེ། ཁམས་གསུམ་འཁོར་བར་རང་དབང་མེད་པར་སྐྱེ་བ་ལེན་པའི་སྐབས་སུ་རང་གི་ཁུ་ཤི་བྱས་རང་འདོད་བྱས་ནས་སྐྱེ་བ་ཕྱི་མ་ལྷ་ཡི་སྐྱེ་བ་ལ་འགྲོ་བའི་དབང་ཆ་ཡང་ཡོད་མ་རེད། མིའི་སྐྱེ་བ་ལ་འགྲོ་བའི་དབང་ཆ་ཡང་ཡོད་མ་རེད་ཟེར་བ་རྩ་ནས་ཡོད་མ་རེད། དེ་ནི་རང་འདོད་རྩ་ནས་བྱེད་ཆོག་གི་ཡོད་མ་རེད་ཟེར། འོ་ན་ག་འདྲ་བྱེད་དགོས་རེད་ཟེར་ན། གཞན་གྱི་དབང་དང་འཇིག་གཞན་གྱི་དབང་དང་། གཞན་གྱི་དབང་དང་ཟེར། གཞན་གྱི་དབང་དང་། ཨ་ནི་ལས་དང་ཉོན་མོངས་པ། ལས་དང་ཉོན་མོངས་པའི་དབང་དུ་ཤོར་ནས་རང་དབང་མེད་པར་ཨ་ནི་ག་ད་སྐྱེ་བ་ཕྱི་མ་ལུས་ཅིག་ལེན་དགོས་ཀྱི་ཡོད་རེད་ཟེར། ད་དེ་འདྲ་ལ་འཇིགས་པ་མེད་པར་ལྷོད་ལྷོད་བྱས་ང་སྐྲག་གི་མི་འདུག་ཟེར་མཁན་དེ་བློ་དང་ལྡན་པ་སུ་ཞིག་མཁས་པ་སུ་ཞིག་དེ་འདྲ་ལབ་ཀྱི་རེད། བླུན་པོ་མ་གཏོགས་དེ་འདྲ་ལབ་མཁན་འཇུག་གི་མ་རེད་ཟེར་བ་རེད། གཞན་གྱི་དབང་དང་ཟེར་ན་ད་འོ་ན་ག་འདྲ་རེད་ཟེར་ན། ལས་དང་ཉོན་མོངས་པའི་གཞན་དབང་དུ་གྱུར་ནས་ཨ་ནི་སྐྱེ་བ་ཕྱི་མ་ལ་རང་དབང་མེད་པར་འགྲོ་གི་ཡོད་རེད། རང་དབང་མེད་པར་འགྲོ་གི་ཡོད་བཞིན་དུ་འཇིགས་མེད་པར་ཟེར། དེ་ལ་སྐྲག་སྣང་དང་འཚེར་སྣང་གང་ཡང་མེད་པར་ད་དུང་ང་སྐྲག་གི་མི་འདུག་ཟེར་བའི་སྐད་ཆ་དེ་བློ་དང་ལྡན་པ་སུ་ཞིག་གྱུར། མཁས་པའི་སྐད་ཆ་མ་རེད། མི་ལྐུགས་པའི་སྐད་ཆ་རེད། ཨ་ནི་དེ་འདྲ་ཡིན་དུས་ཨ་ནི་དེ་འདྲས་མ་བསམ་པ་བྱས་ནས། འཁོར་བ་ལ་དེ་ནས་འཁོར་བ་ལ་སྐྱེ་བ་འཁོར་བ་སྡུག་བསྔལ་གྱི་རང་བཞིན་ཡིན་པ། ཨ་ནི་སྐྱེ་བ་ཕྱི་མ་ལ་རང་འདོད་འགྲོ་རྒྱུ་མེད་པ། ཨ་ནི་འཁོར་བའི་ཉེས་དམིགས་ལ་ཏན་ཏན་སྐྲག་དགོས་ཀྱི་རེད་ཅེས་བཤད་པ་རེད། ལགས་སོ།